དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྙན་དུ་ཕུལ་བའི་ཐོག་ནས། ད་རིང་བོད་མིའི་རང་དབང་སྒེར་ལངས་གསུམ་བཅུ་དུས་དྲན་ཐེངས་65འཁོར་བའི་མཛད་སྒོ་འདི་ལ་ཕེབས་པའི་སྐུ་མགྲོན་རྣམ་པ་ཚོ་དང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པའི་སྐྱིད་སྡུག་ཁག་གི་སྐུ་ཚབ་དང་མི་མང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་བྱས། དེ་རིང་རྩ་བའི་ང་ཚོ་བཀའ་ཤག་གི་སྒོ་ནས་གཏམ་བཤད་ཞིག་ཡོད་རེད། འདི་དེ་ངེད་ཀྱིས་དེ་ནས་ལྗགས་ཀློག་གནང་མ་དགོས་པ་བྱས་ཐོག་ནས། ད་རིང་ང་རང་ཚོ་གི་བོད་རིགས་མི་མང་གི་སྐད་འཕྲིན་ནང་ལ་བཏང་ཟིན་པ་ཡིན། ཞོགས་པ་ནས་འདི་ཚང་མའི་ཚོགས་ཆུང་ཁག་གི་མི་མང་རྣམ་པ་ལ་བཀྲམ་གནང་གི་རེད། འདི་ཚང་མས་ཐུགས་སྣང་གནང་བྱས། ཡིན་གཅིག་མིན་གཅིག་ཅིག་ནང་ལ་ཕེབས་དུས་མར་ཀློག་བྱས། འདི་ནང་ལ་ང་རང་ཚོ་གི་བོད་རིགས་བཀའ་ཤག་གིས་འདི་ནང་ལ་རྩ་བའི་སྙིང་བསྡུས་ཅིག་ག་རེ་གསུངས་འདུག་ཞུ་བ་ཡིན་ན། ད་རིང་གི་ང་རང་ཚོ་གི་ཕྱི་ལོ་1957ལོ་ལ་བོད་མི་ཚོ་གིས་རྒྱ་ནག་གི་རྩུབ་སྤྱོད་ལ་ངོ་རྒོལ་གྱི་དུས་དྲན་ལས་འགུལ་ཅིག་ལས་གཞི་གཞི་རྒྱ་ཆེ་སྤེལ་ཏེ་མི་ལོ་60འཁོར་བའི་གི་དུས་དྲན་ཉིན་མོ་ཡིན་པ་གང་ཞིག་ལ། དེ་ནི་དཔའ་བོ་དཔའ་མོ་རྣམས་ཀྱིས་རང་ལུས་མེར་སྲེག་བཏང་བྱས་འདིའི་ཉིན་མོ་སྲུང་བརྩི་དང་མཉམ་བསྟུན་བྱས། ཨ་ནི་ད་དུང་ཡང་ང་རང་ཚོ་གི་བོད་ནང་ལ་ཡོད་པའི་བོད་མི་རྣམ་པ་ཚོ་རྒྱ་མིའི་གི་མནར་གཅོད་འོག་ལ་བསྡད་ཡོད་པ་གང་ཚང་མ་མཉམ་ལ་གདུང་སེམས་མཉམ་སྐྱེད་ཀྱི་ཉིན་མོ་དེ་དང་དྲན་པའི་སྒོ་ནས་སྨོན་འདེབས་ཞུ་ཡས་དང་། ད་ལྟ་ཡང་རྒྱ་གཞུང་གི་བཙན་འོག་ཏུ་མནར་གཅོད་མྱོང་བཞིན་པའི་སྤུན་ཟླ་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་དང་ཟེར། ནི་རྒྱ་ནག་གུང་ཁྲན་ཏང་གིས་བཙན་འཇུག་བྱས་པའི་རྒྱ་ནག་གི་བོད་མི། བོད་མི་རིགས་དང་སྐད་ཡིག་གང་འདྲ་ཞིག་མེད་པ་བཟོ་ཡས་ཀྱི་ཐབས་ཤེས་ཀྱིས། རྒྱ་ནག་སྲིད་གཞུང་གིས་ཁོ་རང་ཚོ་གི་རྩ་ཁྲིམས་དང་བཅས་པ་བྱས་ནས་ང་རང་ཚོ་གི་ཆོས་རིག་གཞུང་། ང་རང་ཚོ་གི་དགོན་སྡེ་ཁག་ཚང་མ་མེད་པའི་རྩ་མེད་བཟོ་ཡས་ཀྱི་ཐོག་ནས་ཁོ་རང་དེ་ཅིག་སྙིང་རུས་ཅིག་གསུངས་བཞག་འདི་དང་མཉམ་དུ་འབྲེལ་བྱས་དེ་རིང་ག་རེ་ཞུ་ཡས་གསུངས་ཞུས་པ་ཡིན་ན། ད་རིང་འདི་སྔོན་ལ་མཁན་རིན་པོ་ཆེ་གིས་གསུངས་སོང་། ང་རང་ཚོ་བོད་རིགས་མི་མང་ཚོགས་གཙོ་གིས་གསུངས་སོང་། ང་རང་ཚོ་གི་བོད་ནང་ལ་ཡོད་པའི་བོད་མི་རྣམ་པ་ཚོ་ལ་རང་དབང་མེད་པའི་ཐོག་ནས་ད་དུང་ཡིན་ན་ཡང་ཁོ་རང་ཚོ་གིས་རང་ལུས་མེར་སྲེག་བཏང་བྱས། བོད་ཀྱི་རྩ་དོན་ཐོག་ལ་གང་ལྟར་ལས་འགུལ་མང་པོ་ཞིག་སྤེལ་གྱི་ཡོད་རེད། ང་རང་ཚོ་དེ་འདིར་རང་དབང་ལུང་པ་ལ་བསྡད་པའི་ཡོད་ཙང་། ང་རང་ཚོ་གི་རྩ་དོན། བོད་ཀྱི་རྩ་དོན་དང་། ང་རང་ཚོ་གི་བོད་ཀྱི་རིག་གཞུང་། ཆབ་སྲིད་ལས་འགུལ་ཁང་རང་དབང་ལུང་པ་ལ་ཡོད་དུས་སྐབས་སུ། དཔེ་ལ་ང་རང་ཚོ་གི་སེམས་ཤུགས་དེ་ཡོད་པའི་ཐོག་ནས་ད་ལྟ་བར་དུ་ཚང་མས་ཧུར་ཐག་གནང་གི་འདུག་ལ། ད་དུང་ཡིན་ན་ཡང་མུ་མཐུད་ནས་གནང་རོགས་བྱེད་ལབ་ནས་མུ་མཐུད་སྨོན་འདུན་ཞུ་ཡས་དང་། ང་རང་ཚོ་གི་བོད་རིགས་མི་མང་གི་ནམ་ཞག་རྒྱུན་དུ་ལས་འགུལ་སུད་སི་ཆ་བཞག་ན་ང་རང་ཚོ་གི་ལས་འགུལ་མང་པོ་ཞིག་སྤེལ་གྱི་ཡོད་རེད། ད་རྩ་བའི་ལོ་གཅིག་ནང་ལ་ང་རང་ཚོ་གསུམ་བཅུ་དུས་དྲན་དེ་གཙོ་བོ་བྱས། དེའི་ནང་བཞིན་གྱི་ང་རང་ཚོ་གི་འགྲོ་བ་མིའི་ཐོབ་ཐང་ཉིན་མོ་དེ་བྱས། ཨ་ནི་དེ་དང་སྟབས་བསྟུན་བྱས་ང་རང་ཚོ་གི་ད་ལྟ་ང་རང་ཚོ་གི་འགྲོ་བ་མིའི་ཐོབ་ཐང་ཉིན་མོ་དང་འབྲེལ་བྱས། ང་རང་ཚོ་གི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་ཚོགས་དུས་ག་དུས་ཡིན་ན་ཡང་བོད་རིགས་མི་མང་གིས་ང་ཚོ་ལ་ལས་འགུལ་མང་པོ་ཞིག་སྤེལ་གྱི་ཡོད་རེད། འདི་ཚང་མ་ལ་དེ་རིང་གི་མི་དེ་འགམ་གྱི་འཛོམས་ཐུབ་ས་ལ་བོད་པ་ཡོད་པ། སུད་སི་གི་བོད་པ་ཚང་མ་དེ་རིང་ང་ཚོ་དེ་ག་ལ་མང་པོ་ཞིག་འཛོམས་གནང་འདུག་དེ་ག་ནང་བཞིན་གྱི་དེ་ལས་འགུལ་གྱི་ཆེད་དུ་ཡང་མི་ཚང་མ་དེ་ག་ནང་བཞིན་གྱི་འཛོམས་གནང་རོགས་བྱེད་ལབ་ནས་མི་རེ་བ་དང་རེ་འདུན་ཅིག་ཞུ་ཡས་བྱུང་། ད་ང་རང་ཚོ་གི་གཙོ་བོ་དེ་ང་རང་ཚོ་གི་ཞུ་གཏུག་ལས་འགུལ་དེ་མང་པོ་ཅིག་སྤེལ་བསྡད་ཡོད་རེད། ང་རང་ཚོ་གི་བོད་ཀྱི་རྩ་དོན་དོན་དག་ལ་ང་རང་ཚོ་གིས་མ་བྱས་ན་སུས་བྱེད་ཀྱི་རེད་ལབ་ནས་སོ་སོའི་གི་ཐུགས་ལ་ག་དུས་ཡིན་ན་བྱེད་ཀྱི་ཡོད་རེད་བསམ་གྱི་འདུག་རོ། ང་རང་ཚོ་གི་རྩ་དོན་དང་སྐད་ཡིག་སྲུང་སྐྱོབ། ད་ལྟ་ཞུ་གཏུག་ལས་འགུལ་ཁག་ཚང་མ་རྒན་གཞོན་བར་གསུམ་ནས་གནང་གི་འདུག་ནི་ང་རང་ཚོ་གི་བཀའ་ཤག་སྐབས་16པའི་གི་བརྒྱུད་རིམ་ནང་ལ་ང་རང་ཚོ་གི་ཞུ་གཏུག་ལས་འགུལ་ཝི་ཊེག་ང་རང་ཚོའི་སུད་སི་ལ་ཆ་བཞག་ན། ཞུ་གཏུག་གི་ལས་འགུལ་ནང་ལ་གཞོན་སྐྱེས་མང་པོ་ཞིག་འཛུལ་ཞུགས་གནང་ཡོད་རེད། ང་རང་ཚོ་གི་ངོས་ནས་ཞུ་གཏུག་ལས་འགུལ་ལ་དུས་སྐབས་སུ་ཡིན་གཅིག་མིན་གཅིག་སྐད་འབོད་རྒྱག་བྱས། གཅིག་ཨེ་འདྲ་གཅིག་པོ་ཞིག་མིན་པ་བྱས་སོ་སོའི་རང་ཉིད་ངོས་ནས་ཞུ་གཏུག་ལས་འགུལ་ཁག་འདྲ་མི་འདྲ་ཞིག་གནང་ཡོད་རེད། ཚང་མ་ཕྱི་རྒྱལ་ལ་འཚར་ལོངས་བྱས་ན་གཞོན་ཚང་མ་སོ་སོ་ཡི་སློབ་སྦྱོང་བྱས་བྱས་ཕྱིའི་མི་སྣ་ཁག་ལ་འབྲེལ་བ་བྱས་ཁག་དང་། ཆབ་སྲིད་ཀྱི་ལས་འགུལ་ཁག་ཚང་མ་ལ་མཉམ་རུབ་ཀྱི་ཐོག་ནས་གནང་ཐུབ་ཡས་དེ་ཧ་ཅང་གི་གལ་ཆེན་པོ་མཐོང་གི་ཡོད་སོང་ཙང་ཚང་མས་ང་རང་ཚོ་གཞོན་སྐྱེས་ཚང་མ་མང་པོ་ཅིག་ཡར་ལངས་བྱས་ད་ཞུ་གཏུག་ལས་འགུལ་ནང་ལ་མཉམ་ཞུགས་གནང་ཐུབ་ན། ང་རང་ཚོ་གི་རྩ་དོན་ལ་ཕན་ཐོགས་ཀྱི་རེད་བསམ་བསམ་འདྲ་བོ་ཞིག་བྱུང་གི་འདུག་ཚང་མས་འདི་ནང་ལ་མཉམ་ཞུགས་གནང་རོགས་གནང་ལབ་ནས་ཅིག་ཞུ་ཡས་ཡིན། ཨ་ནི་ད་རང་ང་ཚོ་གི་ད་བོད་པ་མང་པོ་ཅིག་ང་རང་ཚོ་གི་འཛམ་གླིང་ཡོངས་ལ་ད་ང་རང་ཚོ་གི་དེ་རིང་གི་ཉིན་མོ་འདི་སྲུང་བརྩི་ཞུ་གི་ཡོད་རེད། ད་ང་རང་ཚོ་གི་བོད་ནང་གི་བོད་མི་རང་ལུས་མེར་སྲེག་བཏང་མཁན་157ལྷག་ཅིག་57བྱུང་ཡོད་པ་དེ་ལ་ཚང་མས་ཀྱི་སྨོན་ལམ་དང་བྱས་བྱས་ཚང་མས་ཀྱི་གནང་རོགས་གནང་ལབ་ཅིག་ཞུ་ཡས་ཡིན། ཨ་ནི་མཐའ་དོན་འདི་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་གྱི་རེ་བ་སྨོན་འདུན་དང་བཅས་པ་བྱེད་ཅེས་ནས་ཞུ་ཡས་ཡིན། ཨ་ནི་ཐུགས་རྗེ་གནང་། ཨ་ནི་དེ་མཉམ་དུ་འདི་གཅིག་ཞུ་བསམ་སོང་། ད་ལྟ་ང་ཚོའི་གི་ལས་འགུལ་ཁག་ནང་ལ་ད་ལྟ་ང་རང་ཚོ་ད་ལྟ་ཚེ་རིང་དབང་འདུས་ལགས་ཁོ་རང་གིས་ད་ལྟ་ལས་འགུལ་ཞིག་སྤེལ་གནང་ཤག་ཁོ་རང་གི་ངོས་ནས་དཔེ་མ་སྲིད་པའི་ཡག་པོ་ཅིག་རེད་ལབ་ནས་བསམ་གྱི་འདུག་ཨ་ནི་དེ་ལ་ཁོ་རང་ལ་རྗེས་སུ་ཡི་རང་ཅིག་ཞུ་ནས་ཞུ་ཡས་ཡིན། ཚང་མས་ཕྱག་བརྡབ་རོགས་གནང་ལབ་ནས་ཅིག་ཞུ་ཡས་ཡིན། ཐུགས་རྗེ་གནང་། སུད་སི་སྐུ་ཚབ་དོན་གཅོད་ཀྱི་ལས་བྱེད་བསྟན་འཛིན་ཆོས་བཟང་ལགས་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི།